དེ་རིང་ང་ཚོའི་གི་ལེ་ཚན་འདི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཚེ་རིང་རྒན་གསོ་ཁང་གི་ཨ་ནི་འགན་འཛིན་བསོད་ནམས་ཉི་མ་ལགས་སུ་རྒན་གསོ་ཁང་འདིའི་སྐོར་ལ་ང་ཚོ་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་རྒན་ཨ་ནི་བསོད་ནམས་ཉི་མ་ང་ཚོའི་ལེ་ཚན་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡོད། བཀྲ་ཤིས་བདེ་ལེགས། རྒན་གསོ་ཁང་དེ་ཐོག་མར་ག་དུས་ཅིག་ལ་འགོ་བཙུགས་གནང་ཡོད་ན། རྒན་གསོ་ཁང་དེ་ཐོག་མ་ཨ་ནི་2003་གི་ཨ་ནི་སྤྱི་ཟླ་11་གི་ཚེས་15་ལ་འགོ་བཙུགས་ཡོད་རེད་ཤག། ད་ལྟའི་ཆ་ལ་ཨ་ནི་རྒན་གསོ་ཁང་འདི་ནང་ལ་ཁྱོན་བསྡོམས་ཅིག་རྒན་རྒོན་ག་ཚད་ཡོད་རེད། ཨ་ནི་འདི་ནང་ལ་ཅིག་ད་མི་རྒན་པ་དེ་ཚོ་ལེན་ཡག་གི་ཅིག་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད། ད་ལྟའི་ཆ་ལ་དེ་རྒན་གསོ་ཁང་ལ་མི་33་བྱས། རྒན་པོ་19་བྱས། རྒན་མོ་14་བྱས། སྤྱི་བཏང་གི་དེ་ནང་འཛུལ་ཞུགས་བྱས་ལ་ང་ཚོ་གི་བོད་པ་གཙང་མ་གཙང་རྐྱང་ཡིན་པ་བྱས། འདི་སྒང་ལ་རང་བཙན་ལག་དེབ་དགོས་ཡོད་བྱས། དཔྱ་ཁྲལ་ལག་དེབ་དེ་དགོས་ཡོད་བྱས། འདི་སྒང་ལ་ནི་ད་དགུང་ལོ་65་ཧྲིལ་པོ་འཁོར་དགོས་རེད། ཨ་མ་ལགས་བོད་ནས་ཕེབས་རྒྱུ་རེད་བ། རེད། ག་དུས་ལོ་ཕེབས་ནས་བོད་ནས། ད་ས་དང་པོ་ལ་འོང་། དང་པོ་ལ། ཆུང་ཆུང་སྒང་ལ་འོང་ད་གང་། ཨ་ནི་ལགས་ལགས། ད་ལྟ་སྐྱིད་པོ་འདུག་འདི་ལ། སྐྱིད་པོ་འདུག། ལགས་སོ། རྒྱལ་བ་རིན་པོ་ཆེ་བཀའ་དྲིན་སྐྱིད་པོ་འདུག། ལགས་ལགས། པཱ་ལགས་བོད་ནས་ཚུར་ག་དུས་ལོ་ཕེབས་པ་ཡིན། བོད་ནས་59་ལོ་ལ་ཡོང་བ། ད་ལྟ་རྒན་གསོ་ཁང་ལ་ལོ་ག་ཚོད་འགྲོ་སོང་། རྒན་གསོ་ཁང་ལ་ལོ་16། ལགས་ལགས། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། འདིའི་སྒང་ལ་ཚེ་རིང་རྒན་གསོ་ཁང་ཟེར་དེ་སྐུ་སྒེར་ཡིག་ཚང་གི་ཁུངས་རེད་པ། ལགས། འོ་འདི་སོང་དུས་འདི་ལ་དཀའ་ངལ་ག་གེ་ཅི་མི་འདུག། ལགས་ལགས་སོ། ད་ལྟ་བར་ལ་འདི་ནང་ལ་རྒན་རྒོན་ག་ཚོད་ཞིག་བཞུགས་ཡོད་ན། 130་ཙམ་བཞུགས་ཡོད་རེད་ལགས། ད་ལྟ་འདི་ལ་འདི་ཁང་པ་དང་དེ་ཚོ་གི་མཐུན་རྐྱེན་དང་དེ་འདྲའི་གནས་སྟངས་ག་འདྲ་ཡོད་ན། ད་སྤྱི་བཏང་ད་ལྟ་འདི་ག་ས་ད་ཤོང་ཚད་ཟེར་དགོས་ར། ད་ཤོང་ཚད་48་ཡོད་རེད་ལགས། རྒན་གསོ་ཁང་རང་ལ་ཅིག་སྨན་ཞབས་སོགས་ར་ནར་སི་དང་ནི་ཅིག་ཡང་ནད་པ་ལ་དམིགས་བསལ་ཚ་ཅིག་སོ་སོ་གཙང་སྦྲ་བྱེད་མ་ཐུབ་མཁན་དེ་འདྲས་ལ་ཅིག་ལྟ་རྟོག་བྱེད་མཁན་མི་ག་ཚོད་ཟེར་ན་ཁྱོན་བསྡོམས། ལགས་སོ། དེ་ད་ལྟ་ང་ཚོ་ལ་གཙང་བཟོ་བ་གཉིས་ཡོད་རེད། གཙང་མ་བཟོ་མཁན་གཉིས། སྤྱི་བཏང་གི་ད་ནད་པ་སོ་སོ་གི་གཟུགས་པོ་འཁྲུད་མ་ཐུབ་མཁན། སོ་སོ་གི་དུག་ལོག་འཁྲུད་མ་ཐུབ་མཁན་དེ་ཚོ་ཚང་མ་གཙང་མ་བཟོ་མཁན་གཉིས་ཀྱིས་ཀྱང་བྱེད་ཀྱི་ཡོད་རེད་ད། ཨ་ནི་སྨན་ཞབས་པ་གཅིག་ཡོད་རེད་ད། འཕྲོད་ལས་པ་ཟེར་གི་ར་ང་ཚོ་གི། ཨ་ནི་འཕྲོད་ལས་པ་གཅིག་ཡོད་ད། འཕྲོད་ལས་པ་གི་ད་ཡར་མར་ན་ཚ་དང་མཚམས་མཚམས་ང་ཚོ་ད་ཉལ་ས་བུ་ལྷག་བསྡད་མཁན་ཚོ་ཡང་མཚམས་མཚམས་ཡང་རྨ་དེ་འདྲ་བཟོ་གི་ད། ད་དེ་ཚོ་ཚང་མ་སྨན་ཞབས་པ་རང་གིས་ད་སྨན་བཅོས་བྱས་ཚང་མ་དེ་འདྲ་རང་གནང་བསྡད་ཡོད་རེད་ལགས། ད་ལྟ་འདི་ཚེ་རིང་རྒན་གསོ་ཁང་ལ་ཕྱག་ལས་གནང་ནས་ལོ་ག་ཚོད་འགྲོ་འདུག། ཚེ་རིང་རྒན་གསོ་ཁང་ལ་ལས་ཀ་བྱས་ནས་ད་ང་ལོ་དེ་འདྲ་ལྔ་པ་དེ་འགྲོ་བཞིན་པ་ཡིན། ང་2015་ནས་འདི་ལ་ལས་ཀ་བྱས་ཡིན་པ། ད་ལྟ་བར་དུ་ནར་སི་ད་ལོ་5་འགྲོ་འདུག། ལོ་ལྔ་པ་དེ་འགྲོ་བཞིན་པ་རེད་འདུག། ཨ་ནི་ལོ་ལྔའི་ནང་ལ་ཅིག་ཡང་རྒན་གསོ་ཁང་ནང་ཅིག་ལས་ཀ་བྱས་ནས་དཀའ་ངལ་འདྲ་བོ་ཚོར་ར་ཆེ་ཤོས་འདྲ་བོ་ག་རེ་འཕྲད་འདུག། དམིགས་བསལ་ད་གས་ལབ་མི་འདུག་ར། ག་ལབ་ན་སོ་སོ་ག་རེ་ནས་གདོང་ལེན་བྱས་ན་དེ་དཀའ་ངལ་གས་ཚོར་གི་མི་འདུག། ད་སྤྱི་བཏང་ནས་ད་ང་ཚོ་ལ་ང་རང་ཆ་ནས་ད་འཕྲོད་བསྟེན་དང་འབྲེལ་བ་ཡོད་དུས་རྒན་རྒོན་གྱི་མཉམ་དུ་ལ་ག་རེ་དཀའ་ངལ་འདུག་ལབ་ན། ད་གཙོ་བོ་དེ་རྒན་རྒོན་སྙིང་རྗེ་ཁ་ཤས་ད་དགུང་ལོ་ཆེ་དྲགས་ནས་ར། སྙིང་རྗེ་ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག། སྙིང་རྗེ་སོ་སོ་སོ་ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་མེད་དུས། ད་ང་ཚོ་སོ་སོ་འཛུལ་ནས་བྱས་ནས་ཡོད་མ་རེད་ར། མ་འཛུལ་ནས་བྱས་མེད། གང་ཐུབ་ཐུབ་ང་ཚོས་སྐྱོར་བརྒྱབ་ནས་གཡས་གཡོན་ག་ནས་སྐྱོར་དགོས་ནས་བྱེད་ནས་ལས་དོན་དེ་བྱེད་ཐུབ་ནས་ཁོང་ཚོ་ལ་དཔེ་སྙིང་རྗེ་རོ་ཞིག་སླེབས་འདུག། འོ་དེ་འདྲ་ཞིག་མ་གཏོགས་དཀའ་ངལ་དམིགས་བསལ་ཟེར་གི། ད་ལྟ་ད་རྒན་གསོ་ཁང་ནང་ལ་ཅིག་མི་རྒན་རྒོན་ཡིན་དུས་ཙམ་པ་ད་ཅིག་འཕྲོད་བསྟེན་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ལགས། ད་ཅིག་འཕྲོད་བསྟེན་དང་དེ་འདྲའི་སྒང་ནས་ཅིག་རྒན་རྒོན་དེ་ཚོ་ལ་སློབ་སྟོན་དེ་ཚོ་ག་འདྲས་འདྲ་བོ་གནང་གི་ཡོད་ན། སྤྱི་བཏང་ནས་ཁོ་རང་ཚོ་ལ་སྤྱི་བོ་སྤྱི་གི་ད་ནད་གཞི་ག་འདྲས་ཡོད་མེད་ར། འདིའི་ཐོག་ལ་ཁོ་རང་ཚོ་ལ་སྤྱི་པ་ལ་རྒྱག་འོ་ན་སྤྱི་པ་ལ་ལམ་སྟོན་ཅིག་བྱས་ར། དམིགས་བསལ་གྱི་གནམ་གཤིས་ཀྱི་དུས་ཐོག་འགྱུར་བ་འགྲོ་དུས་ན་ཚ་ག་རེ་སླེབས་ཀྱི་མེད་འདིའི་སྐོར་ལ་སྔོན་འགོག་ག་འདྲས་བྱེད་དགོས་མེད་བྱེད་སྟངས་འདྲ་བོ་ཅིག་ལམ་སྟོན་བྱས། དེ་ནས་ཡང་སྒེར་སོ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 ་ལ་ན་ཚ་ག་རེ་འདིའི་ཐོག་ལ་ག་འདྲས་བྱེད་ན་ཡག་ག་ཡོད་ན་ག་རེ་སྤང་དགོས་ཡོད་ན་ག་རེ་བྱེད་ན་ཁེ་ཕན་ཡོད་མེད་དང་ཅིག་ཡོད་ར། དེ་འདྲའི་ལམ་སྟོན་འདྲ་བོ་བྱེད་ཀྱི་ཡོད། འཕྲོད་བསྟེན་སྒང་ནས་ཟས་བཅུད་དེ་ཚོ་གལ་ཆེན་པོ་ཡིན་དུས་ཅིག་ཞལ་ལག་དེ་ཚོ་ཅིག་ག་རེ་འདྲ་བོ་བཏང་གནང་གི་ཡོད། ཉིན་གུང་དང་དགོང་དག། ད་སྤྱི་བཏང་གི་ང་ཚོ་གི་ད་འཕྲོད་བསྟེན་གྱི་ཅན་ད་གཙོ་བོ་དེ་ཞག་རྩི་དེ་ཉུང་བ་བྱས་དེ་རེད་བ། ཞོགས་པ་སྤྱི་བཏང་གི་མང་ཆེ་དེ་རེད་རྩམ་པ་བྱས། ཨ་ནི་བདུན་ཕྲག་གཅིག་ལ་ཨ་ནི་གཟའ་ལྷག་པ་དང་གཟའ་སྤེན་པ་ཞོགས་ཇ་ཨ་ནི་བག་ལེབ་ཡོད་རེད་ད། ད་གཞན་ཉིན་གུང་ང་ཚོ་མང་ཆེ་ཁྲོ་འབྲས་རང་རེད་ད། འབྲས་དང་ཚལ་མཉམ་པོ་བྱས་ར། ད་ཡིན་ནའི་བདུན་ཕྲག་གཅིག་ལ་གཟའ་ཟླ་བ་ཉིན་མོ་ལ་ཉིན་གུང་ཀྲིང་མོ་བྱས། ཨ་ནི་ཡང་ཟླ་བ་གཅིག་ལ་ང་ཚོ་གི་མོག་མོག་ཐེངས་མ་གཉིས་བཏང་གི་ཡོད་རེད་ད། གཟའ་པ་སངས་གཉིས། ད་ཚེས་བཟང་འཁེལ་ན་ད་མོག་མོག་དེ་ཚོ་གི་ཡོང་མ་རེད་མ་གཞི་དེ་མིན་གི་ད་ཟླ་བ་གཅིག་ལ་མོག་མོག་ཐེངས་མ་གཉིས་ཡོད་རེད། དགོང་དག་ང་ཚོས་ཐུག་པ་ད་འདྲ་མ་འདྲ་ཡོད་ར། སྤྱིར་བཏང་གི་འཐེན་ཐུག་བྱས། གྲོ་ཐུག་བྱས། ཨ་ནི་རྒྱ་ཐུག་ཡོད་ར། ད་དེ་ཚོ་ཁོ་རང་བང་རིམ་ཅིག་ཡོད་རེད། ད་དེ་ཚོ་དེ་འདྲས་རང་འགྲོ་བཞག་ཡོད་ལགས། དགོང་དག་ཁ་ལག་དེ། ད་འདིའི་ནང་ལ་རྒན་གསོ་ཁང་ནང་ལ་འཛུལ་མཁན་མང་ཆེ་བ་ཞིག་ག་རེ་ཟེར་དགོས་རེད། ད་སོ་སོ་རང་གི་སླེབས་རྒྱུ་རེད་པས། ཡང་སྤུ་གུ་དང་དེ་འདྲའི་གི་ཅིག་བཅུག་བཞག་རྒྱུ་དེ་འདྲས་རེད་པས། ག་འདྲ་རེད། གཉིས་གསུམ་འགྲོ་ཅིག་ད་སྤྱིར་བཏང་གི་སོ་སོའི་སྤུ་གུ་ཕྱི་རྒྱལ་བྱས། དེ་ལ་ལྟ་རྟོག་རྩ་བ་ཉིད་ནས་བྱེད་མཁན་མེད་པ་བྱས། ད་དེ་འདྲས་ཀྱི་འཛུལ་ཞུགས་བྱེད་རྒྱུ་རེད། ད་དེ་མིན་གྱི་མང་ཆེ་བ་ད་སྔོན་མ་ནས་དེ་འཛུལ་བཞག་རྒྱུ་ཅིག་རེད་དོ། ང་དེ་མ་ཡོང་སྔོན་ནས་ད་འཛུལ་རྒྱུ་མང་ང་ད་སྔོན་མ་ནས་འཛུལ་རྒྱུ་རང་རེད་ད། ད་དེ་མིན་གྱི་ད་ལྟ་ད་ཉམ་ཐག་ལ་ནས་ཀྱི་ད་ག་ལ་གཉིས་གསུམ་ཞིག་ད་དེ་འདྲས་ཀྱི་ག་ལ་རེད་ཅིག་སྤུ་གུ་ཕ་གིར་ཕྱི་རྒྱལ་བྱས། ཨ་ནི་དེ་ལ་ད་ལྟ་རྟོག་བྱེད་མཁན་མེད་དུས་ཨ་ནི་མཐའ་མ་དེ་ལ་ཨ་ནི་འདུག་སེ་ནས་འཛུལ་ཞུགས་བྱེད་ཀྱི་ཡོད་རེད།